དཀའ་ལས་ལས་འབུ་རོང་དག་ལས་དེ་དང་ཚོ་ཤུ་ཞ་ལ་ཡོད། ད་གཞས་བཏང་ནས་དངུལ་སློང་ངེས། Paper, scissor. I want. ད་ལྟ་ཞུ་འདོད་སྐྱོན་འདོད། ཨིན་ཅི་ལག་ཤུ་དོ་ཉེར་ཡོད། अचानक छट दे सारी नाराज़गी। ཧོ་ལོ། ཉིན་ཉིན་དུ་ན་ལེ་ཡ་དུ་སུམ་རི་ཏེ་སི་ལེ་ཡོད། ཡང་ཡ་ལེ་ཡ་སེམས་ཏེ་སི་ལེ་ཡོད་རེད་དེ། ད་དེ་རིང་གོ་ལེ་ལ་བ་ནིའུ་ཡོག་གི་ཨེ་ར་ཚོ་ཡོད་ན་མེད་ན་སེན་ཊྲལ་པཱརྐ་གི་ཛུ་ལ་ལེ་ཡོད། ཀུ་ཅན་ལེ་ཡོད། ད་ཡོད་ཡ། ཛུ་ལ་རྒྱ་གར་གྱི་སྒོར་མོ་ཨ་ཟུ་ཞིག་ལ་སྒོར་མོ་600 ཞིག་600། ཨ་ནི་ཡེ་ད་ཛུ་ལ་ཁར་དུ་དང་སི་པེ་ཤལ་ང་ཚོ་མའི་སུ་ཛུ་ལ་མི་གྱོ་དེ་ལ་ཁར་དུ་དང་། དང་ཤོས་དེ་སི་ལའིན། སི་ལའིན་དེ་རེད། ད་ཏག་ཏག་ཁོ་ཚོ་ཁ་ལག་སྤྲད་པ་དང་ས་ཏག་ཏག་མ་ཐིག་རྒྱུ། དུས་ཚོད་ཏག་ཏག་རེད་ང་ཚོ། འདི་མི་པོ་རེ་འདི་འཛོམས་དང་། དེ་རིང་ཉི་མ་དཔེ་ཡག་པོ་ཤར་སོང་། གནམ་གཤིས་དཔེ་ཡག་པོ་ཤར་སོང་། ང་ཚོ་ཧོབ་ཏོ་ཧོབ་ཏོ་མི་གྱོ་ལེ་རེད་ཀྱེ། ལས་ཀ་ཐོན་ལས་ཀ་ཐོན་དུ་ལེ་རེད་སི་ཊི་ནང་ལ། ང་ནི་ཞོར་དེ་ལ་སླེབས་པ་ཡིན་ཡ། ང་ཚོ་གདོང་པ་སན་སི་ཀྲིན་དེ་ཞུ་ཡ་ཁ་པོ་ཀུ་ཤུ་རང་ལ་ཞོགས་པ་ལངས་དུ་གདོང་པ་མགྱོགས་མགྱོགས་ཀྲིམ་ལེན་པ། སོ་ཡ་རང་ཚོ་སྟོན་དགོས་ཉིན་མགྱོགས་མགྱོགས། ད་ཁོ་ཚོ་ཡ་སེམས་ཅན་ལ་ཁ་ལག་སྤྲད་ཡ་འགྲོ། འདི་འདི་འདི་ཨུ་དེ་སྐད་ངན་པ། འདི་པར་པེན་གུན་སི་དོ། Snow leopard exhibit. དེ་ལ་ཁ་བྲིས་ཏེ། ཨུ་མ་ནི་པེ་མེ། རླུང་བུ་ཅིག་མིན་ན་རླུང་བུ་དེ་འོད་སིལ་བུ་དེ་ཡ་སྐྱིད་པོ་དོན་དེ་ཏིས་ཏིས་ང་ལེན་ད་རྒྱུ་རླུང་བུ་དེ་ན་ད་གྲང་ང་སུ་ཇ་ཀེད་ཕུད་ཡ་མ་ཇ་ཀེད་ཕུད་ན་ངའི་ནང་ལོགས་ཧི་ཊར། ཕ་ཕ་བེ། ད་དོམ་ཉ་དེ་ཤི་དོམ་ཉ་དེ་ཤི། ད་ཧ་ལ་ས་ཉ་དེ་ཞོ་ཨེ་ལང་ཝེ་ལེ་ཞོ། ད་ང་ཚོ་འདི་ལྟར་ད་ར་འདི་ལྟའོ་ད་སྤུ་གུ་ད་ནང་མི་གང་ས་ཡ་ཟེར་ཁོ་ཚོ་དེ་ལ། ཉ་དེ་ཤི་དེ་ནི་ནི་ཡ། ཨུ་ཡ། འདི། Look, bear. མཐོང་དེ་སེ་མོ་སེ་མོ་སེ་མོ། Oh my god. སེ་མོ་ཨེ་འདྲ་ཞུ་ནང་ཚོ་དོ། Oh my god. སེ་སར་གི་ཞུ་ནང་། ད་ཤེལ་སྒོ་དེ་རི་ཕི་ལེག་ཤན་ཡག་པོ་ཨང་། Can you see it, Carol? It's getting up. Oh, man. Ooh. དེ་ད་ལངས་ད་ལངས། ཆོས་ལ་ཨོ་མ། མཛུབ་མོ་ཡིན་འགྲོ་ད་གུ་ཅག་ཆོས་དང་དེ་དེ། ད་གུ་ཅག་དང་བ་དེ་སེས་ཀྱུ། ཡས་ཀྱུ་ལེ། ཞི་མོ་མི་བསམ་པ་མཛུབ་མོ་བསམ་ཡོད། ཨོ་དེ་གུ་ཅག་དང་གུ་ཅག་དང་། མཇིང་པ་ཡ་ད་མ་ད་ཤི་དེ་འོ་འདི། ཀྱེ་ང་ཚོ་ཨེ་འདྲ་གྲམ་ཡོད་ད་ད་འདོད་ཁོ་གུ་ཅག་བཏང་མི་འདུག་ཞི་མེད་སར། The land of tropics. ད་འདི་ན་པུ་ར་ཤིང་ནགས་ཀྱི་སེམས་ཅན་དང་ནི་ཤིང་ནགས་ཀྱི་ཝའིབ་ཡོད་ད། ཞུ་ང་ལས་ཉུང་མ་འགྲོ་སྐད་ཆ། ངེད་རང་སུ་སྐྱོང་ཨེས་ཀོ། དེ། སེམས་ཅན་དེ་དག་ཨོ་དེ་ལས། ད་དེ་ལ་སེམས་ཅན་འདྲ་མི་འདྲ་མཐོང་བ་འདུག་དེ། ཇང་གལ་གྱི་རྨ་བྱ་ཡིན་གྱི་རེད་ད། ཇང་གལ་གྱི་རྨ་བྱ་མི་འདུག་ཤ་ང་ཚོ་ཟེར་དེ་གའི་མི་ཟ་ངེས་ནི། མཐོང་སོང་དེ་ལས། ཡིན་ཅེ་ཉོབ་དེ། རི་ཡོ་རི་ཡོ། Look closely ལ་སྟ་དེ་ལ་མི་ཡག་པོ་ལྟ་ལ་སྟ། མཐོང་ས་མ་ཞེན་པ། ཡག་པོ་ལྟ་བ་ཟེར་ཞེ་ན། དེ་དེ་ཚང་མ་ནང་ཡོད་ཟེར་དེ་པུ་ར་ལ་ཁོ་ཚོ་ཡོད། དཀའ་ལས་ལ་འབུ་རོང་དག་ལས་དེ་དང་ཚོ་ཤི་ཤ་ལ་ཡོད། སྒོར་མོ་6000་དེ་འབུ་རོང་མ་དག་ལས། སྒོ་བསད་ཆེ་ལ་ལས་ཨིན་ཆེ་འབུ་རོང་མ་དག་རྔམ་འདྲ་སང་ཡོད་ད་དེ། ང་ཚོ་ ང་ཚོ་གཞིས་ཆགས་ལ་ཡོད་རེད་ཤོ། Yo, look. ཛུ་ནང་ལ་ཡོད། ཙི་ཙི་སྐམ་པོ་ཡོད་འདུག་ད་རྒྱ་བོ། ཙི་ཙི་སྐམ་པོ་ཡོད་པའི་ཛུ་ནང་ལ་འདུག་ད་ང་ཚོ་སྒང་འཛེག་ད་སྒང་ལ། བྱིའུ་ཚང་མ་སྒང་ལ་བལྟས་བྱུང་། ད་ང་ཁྱེད་ཚོ་ཏིང་ངེ་ད་དྲུང་འདི་ད་ཡིན་ནས་ད་ངས་ཆུང་ཆུང་བརྙན་ཐུང་ཆུང་ཆུང་འདི་ཚོ་ཡ། བརྙན་ཐུང་ཆུང་ཆུང་ཞིག་བླུགས་ལོ། ཡོད་རྒྱུ་རིང་པོ་ཟེར་ན་ཡ་ཁྱེད་ཚོ་ཉོབ་ཏོ་ཞིག་ཡོད་རེད་དཀོན་མཆོག་གསུམ། རྡོག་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 བྱིའུ་མིན་མིན་འདི་ད་མིན། བྱིའུ་གར་གར་འདུག་ཛུ་ནང་གར་གར་འདུག་སྟོན་ལོ། ཊོ་མེ་ཊོ་རོ་རེད་བསམ་མི་སྲིད། ཁོ་ཧང་སང་ཧྲ་བོ་ཡ་ངའི་ཁ་པར་གྱི་རྒྱབ་ལོགས་ལ་འདི་ཡོད་ར་དམར་པོ་རྡོག་རྡོག་དེ། སི་ཊོ་བེ་རི་མཐོང་ར། གཙང་མ་ཅེམ་ཤེ་གོ། ད་འདི་ནང་འཇུ་ན་ཡ་སྤུ་གུ་བ་ཛུ། སྤུ་གུ་ན་སྤུ་གུ་ཡི་ཛུ་ནང་གང་ཚ་ཡ། ཁ་ལག་སྤྲད་དང་འདི་རོ་ཡོད་སར་སྤུ་གུ་ལག་པ་བརྐྱངས་ནས་ཡ། Birthday. སྤུ་གུ་བ་ཅིག་ཛུ་ན་ཐེ་རེར་གྱི་འདུག་གས། ལྟད་མོ་རུ་སྟོན་གྱི་སར། ཆུ་11་ཟིན་ལ་དོ། ཆུ་11་ཏག་ཏག་ལ་འདི་སྐོར་ར་གེར་སི་གང་། མི་ཚང་མ་སྒུག་དེ་འོང་དེ། སྐོར་ར་གེར་འོང་སེམས་ཅན་ཚང་མ། ད་གཞས་བཏང་ནས་གཉིད་སློང་ངེས། ར་ལྟ་དེ་ཤི་ར་ར། The next morning. ཚང་ལོ་ཡིན་གྱིན་འདུག་ན་ཡང་བསྐྱར་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ག་པར་སླེབས་ལོག་ང་ཚོ་American Dreams ལ་སླེབས་ཡོད་མོལ་ལ། ཨ་ནི་ཤོ་པིང་བྱ་ལེ་རེད། Say hi. Say hi. Hi. Zoe, Zoe. Why do you have a naked baby on your phone? You say hi. Hi to my subscriber. Welcome to my channel. ད་ང་ཚོ་སླེབས་རེད། Let's go. དམ་ཉེ་ང་ཚོ་མོལ་ནང་ལོགས་ལ་འགྲོ་བསམ་ས། But then plan change ཆགས་སོང་། ད་དམ་ཉེ་ང་ཚོ་food festival ཕྱི་ལོགས་ལ་ཏག་ཏག་ཡོད་American Dreams ག་ཅིག་food festival ཚོགས་ཏེ་ཤག་ཨ་ནི་དམ་ཉེ་ང་ཚོ་ཟ་འགྲོ་རེད། ཟས་ལ་ག་རེ་ག་རེ་ཡོད་རེད་ཁ་ལག་ཨ་ཅེ་མ་རེད། ཁ་ལག་ག་ཡོད་ཟས། Asian food. ཨོ་ཨོ་འགྲོ། ཁ་ལག་ཟས་མང་པོ་འགྲོ་ཟེར་སྣ་ཁ་འདྲ་མི་འདྲ་འགྲོ་ཡོད་ཟེར། ང་ཚོ་food festival འགྲོ་ཡ་རྒྱ་གར་ལ་ཚོགས་ཡ་འོང་འགྲོ་ཊའིབ་འགྲོ་རེད། མོལ་གྱི་ཕྱི་ལོགས་ལ་ཚོགས་ཤག་ད་དམ་ཉེ་ལ་ང་ཚོ་འོ་འདི་ཟ་ལྟ་ག་འགྲོ་ཡ་དམ་ཉེ། ག་འདྲ་རུ་ཤེས་པ་ངས་རང་ཚོ་ལ་སྟོན་གོ། So let's go. དེ་ལའིན་ག་འགྲོ་རེད། Food festival རེད་ཤག་ད་ཡ་ཟ་དགོས་ཡོད་ན་དེ་ལས་རེད་ཤག་ལས་ཁ་ལག་ཟ་དགོས་ཡོད་ན། ཤ་ཟ་ཡ་དང་ཁ་ལག་ཟ་དགོས་ཡོད་ན་ཨ་ནི་དེ་ལ་ལས་རེད་ཤག་རེད་ལ། རེད། ཁ་ལག་ཟ་ཤོག་ལ། ཁ་ལག་ཟ་ཤོག་སོ་སོ་ལག་པ་བཏགས། ཉ་རེད་ལེ། ད་འདི་ན་ཁ་ལག་འདྲ་མི་འདྲ་འདུག་ད་ཊ་རའི་འདྲ་མི་འདྲ་བྱེད། དེ་ང་ཚོ་གཞིས་ཆགས་བཙོང་ཡ་ཡོད་དེ། ཨ་ལུ་ཨ་ལུ། རྡ་རམ་ས་ལ་རེ་བཙོང་ཡ་ཡོད་གི། ཐུག་པ་འདུག་ཐུག་པ་བཙོང་ངེས་བོད་པ། རྫུ་བ་ཤེས། བོད་པ་ལོ་དེ་ཐུག་པ་དེ། ཐུག་པ་ཊ་རའི། ལྟོས་དང་ག་རེ་ག་རེ་བཙོང་ཡ། པོ་སི་ཊར་ཨེ་འདྲ་3D གི་ཅིག་པོ་སི་ཊར་འདྲ་ཅིག་རེད་ཤག་ཝོའོ་སྙིང་རྗེ་མོ་འདུག་གས། དེ་ཆམ་སི། Yep, yep. མོག་མོག་བཙོང་ས་ཞིག་མོག་མོག་ང་རང་ད་ཧོབ་ཏེ་མི་སླེབས་རྒྱུ་ར། ལ་སན་སི་ཀི་རིན་གྱི་བྱུག་མེད་ཧ་ལ་ཡ། ཞག་རྩི་གི་ཆུ་ལ་མོ་སི་ཅུ་རའི་ཛི་ཅིག་བྱེད། ལེན་པ། གསོལ་ཇ་ཁྱེར་ལེན་པ་གྲང་མོ་ཞུ་ཡོད་རེད་བསམ་ས། ཨེ་འདྲ་གྲང་མོ་མི་འདུག་ང་བསམ་པ་ལ་ཡ་ཕུཌ་ཕེ་སི་མོལ་གྱི་ནང་ལོགས་ལ་རེད་བསམ་ས། མ་གཏོགས་མོལ་གྱི་ཕྱི་ལོགས་ལ་རེད་དོ། གནམ་གཤིས་དཔེ་ཡག་པོ་སྟོན་ཤག་གན་ཇི་ཁྱེར་ལེན་ནས་འགྲིག་ཤག་དཀོན་མཆོག་གསུམ། དེ་ལ་ད་སམ་མར་ཝའིབ་ཨོལ་རེ་ཌི་རེད་ཤག་མི་ཚང་མ་སམ་མར་ཝའིབ་རེད་ཤག་ད་ཌི་རེ་སི་དུ་དང་ཨེ་འདྲ་རུ་ཁྱོན་འདི། ཇོ་ཅིག་བླངས་པའི་དྲན་པ་ཅིག་པ་ཝར་བེང་ཡ་ཅར་ཇི་ཤོན་དེ་ར་འགྲོ་དུས་བསམ་པ་ཡ་པ་ཝར་བེང་གཡུག་ནི་ལེ་ཤག་ད་ཡ་ཕོན་བེ་ཊི་རི་ཡ་18%་པ་མི་འདུག་ཡ་ཀེམ་ར་ཡི་ཁྱེར་མེད་བ། ཀེམ་ར་ནིའུ་ཡོག་ལ་གཡུག་ལེ་ཡ། ད་ང་ཚོ་ནིའུ་ཇར་སི་ལ་ཡོད་རེད། ཨ་ནི་ཨེ་འདྲ་རེད་ཤག་མོ་མོ། How am I supposed to heat this? Hello, everyone. Squid རེད། Welcome to day two of Dream Asia Food Fest. Rock, paper, scissors. Oh, okay, okay. All right. Rock, paper, scissors. Rock, paper, scissors. Rock, paper, scissors. What? Oh, yeah. Woo! 1:45 at the stage, they will give you player number during the game. Oh, okay. What kind of game? Like the Any a square game. Squid Game? Yeah. All right. Thank you. ད་ང་ད་ལྟ་ཡ་སི་ཀུའིཌ་གེམ་ག་ཅིག་གེམ་ཅིག་རྩེ་མ་ཟེར། རོག་པེ་པར་སི་ཛར་ཟེར་བ་འདུག་གས། ང་ཐོབ་ས། དེ་ཁོ་ཚོས་ཀར་ཏེ་ཊི་ཀེ་ཊི་ཏེ་ད་ཡ་སི་ཊེཇ་ག་འགྲོ་ནི་ཡ་གེམ་རྩེ་ག་འགྲོ་ཡ་གེམ་ཐོབ་ད་ཡ་སྒོར་མོ་200་རག་ལ། Player number རག་ལ། ཨ་ལེ་ད་ཡ་པི་ལེ་ཡར་ནམ་བར་རག་ར། ཨོ་ད་ང་ད་ལྟ་ཡ་སི་ཊེབ་ཝན་ཀམ་པི་ཊི་ཆར་ད་ད་འདི་གང་འགྲོ་པི་ལེ་ཡར་ནམ་བར་ཊི་ར་ཨ་ནི་གེམ་རྩེ། ཨ་ནི་ཐོབ་ད་ཡ་ཨ་ནི་པར་ཊི་པར་ཊི། འགྲོ་ཡ་ཅོ་པགས་པ་སྟུག་པོ་སྟུག་པོ་ཕྱིན་འགྲོ་ཡ་ཡ་ག་ལ་ཇི་མ་ཡ་འགྲོ་ཡ་མེད། མིག་དེ་གཅིག་ཕྱིན་ན་འགྲོ་གཅིག་ཕྱིན་ན་མ་འགྲོ་ར། ཆུ་ཚོད་དང་པོ་ཡིན་གཅིག་ལ་མ་ཟེར་ག་ཚོད་ལ་ཟེར། ལ་མ་ཟེར་ཆུ་ཚོད་ལ་མ་ཟེར། ཨ་ནེ། སྙིང་རྗེ་ལ་མེ་ཏོག་མེ་ཏོག་སྙིང་རྗེ་པོ་འདུག་འདི་ལྟ་ད། ཨོ་ཝའོ། དེ་ག་ཅོར་ལྟ་དེ་སྙིང་རྗེ་པོ་འདུག་སྙིང་རྗེ་ལ། དེ་སན་ཕ་ལ་ཝར། Wow, oh my god. ཁ་ཕྱོགས་ཚོ་དེ་ཚོ་ཛུམ་ཡང་འགྲོ་ཤག་ཇོ་ལགས་ཤི་སོང་ང་སྨྱོ་སར། འདི་ཁ་ཕྱོགས་འགྱིག་དག་འགྱིག་དག་ཅལ་དམ་མེ། འགྱིག་དག་དམ་ར་འདི་ཨེ་འདྲ་ཌི་ཛའིན་སྙིང་རྗེ་མོ་སྟོན་ཆུ་དེ་ཡིན་སར། འདི་པུ་ར་འགྱིག་དག་ཤ་མ་འདི་སྙིང་རྗེ་མོ་བཙོང་ཡ་འདུག་ཤེལ་སྒོ་སྙིང་རྗེ་ལ། ཤེལ་སྒོ་ཨེ་འདྲ་སྙིང་རྗེ་མོ་རྒྱག་ཤི། ཧི། ཞྭ་མོ་སྙིང་རྗེ་མོ་དེ་ཡིན་ན་ང་ལེན་པོ་མི་འདུག་ཉང་ཤི། ད་ད་ད་འདོད་མི་ཧ་འདྲ་ལི་དོ། མི་ཡོད་ལི་དོ། ང་ཚོ་དུས་ཚོད་ཏག་ཏག་འགྲོ་རེད་ལས་ར་རང་ཅག་ལོག་འགྲོ་དེ་ཨ། ད་ད་ཚར་ད་ང་ཚོ་ཏག་ཏག་དེ། ཤི་མ་ཤི་ཟ་ཡི་ར། ཤུ། ཤུ་ཟ། ད་ད་ད་ང་ཚོ་མོལ་ནང་ལོག་འགྲོ་ཡ་ཡིན། ད་ལབ་འདི་ག་རེ་ག་ག་རེ་བཟོས་སྐྱོར་ཤོ། ལྕགས་ཀྱི། ཨ་ནི། ཉིན་མ་ག་འདྲ་བཟོས་ཤོ། ད་ལབ་H&M འདེབས་འདུག་དེ་H&M། ཝུ། ཉ་ཤ་ལེ་མེན་གོ་ཨ་བ་ཉི་ལ་ས་མོལ་ནང་ལོག་འཛུལ་ན་ཡ་ལྡི་ལི་ལི་ཡ་གཅིག་པར་དེ་ཡུ་ནི་ཀློ་ཛ་ར་མེན་གོ་ད་ལབ་ཚང་མ་འདུག་ད། ཝའོ་སྙིང་རྗེ་ལ། ཧྥེ་རི་ལེན་ཌི་འགྲོ་འགྲོ། མོལ་ཡོད་ཆེན་པོ། ད་ད་ང་ཇུ་ཏ་ཅིག་ལྟ་ག་འགྲོ་འདོད་ཡོད། DW ཁ་ལ་DSW ལ་ཇུ་ཏ་ལྟ་ག་འགྲོ་འདོད་ཡོད། ད་དེ་རིང་ད་ང་དྲག་ཚོགས་རོགས་སྐྱོར་ཞུ་ད། I'm so sorry. ཧོབ་ཏེ་མེ་ལེ་རྒྱོ་ར་དཀོན་མཆོག་གསུམ་ང་ར་ནང་ནས་ཁྱེར་འོར་མེ་ཧ་འོ་ཡ། དགོང་དག་དེ་རྩིས་འོར་རྒྱབ་མེ་མ་ར་ད་ཁྱེར་མི་འདུག་མི་འདུག་ཁྱེར་མི་འདུག་ཧ་ལོ་ཞིག་མི་འདུག 8:01 p.m. ཡིན་ཅེ་ཡོད་ཁྱག་ཤེ་ར། ད་ལག་ཤུབས་ཡོད་ལ། ལོག་རྒྱག་ལོག་དེ། ཡ། ད་ལ་ད། ཚང་ལོ་ཉིན་ཉིན་ཚང་ན་བདེ་བ་བདེ་ལ་ཚང་ཅི་བཀྲ་ཤིས་བདེ་ལེགས། Hey guys, welcome back to my YouTube channel, Another Vlog. ད་དེ་རིང་ཡོད་ལྷ་ཁང་ལ་སླེབས་ཟེར་ས་ལག་པ་ཀྱི་ཆོ་རྒྱལ་ཟེར་ཆོ་ས། ལག་ཤུབས་ཀྱི་ཆོ་ས་ཀྱི་སོང་བྲེག་ཅེས་ས་ད་ལྟ་ཞུ་འདོད་སྐྱོན་འདོད་ཡིན་ཅི་ལག་ཤུབས་དོ་ཉེར་ཡོད། ཨ་ཏིས་ནི་ཡོད་ཆ་ཅེ་ལ་ཆ། ཡིན་ཅི་ཆ་དུང་ལོག་འགྲོ་ཡ་ལ་ས་ལ། ནང་ལོགས་ལ་ཡོད་འདི་ཁྱོད་ཧི་ཊ་ཁྱོད། ཨ་ནི་དེ་རིང་ཀོང་ཏིང་ཁྱོད་རེད། Is it raining? ཆོས་ཀྱི་དེ་ཉག་སི་ད། ཞེ་འདི་སྐད་ད་འདི། དཀོན་མཆོག་ཡེ་ཤེས་དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་གང་བྱེད་དགོངས། Thank you for being here. बहुत बहुत धन्यवाद।